ཐོག་མ་དེ་ལ་ཚང་མ་ལོ་ལ་འཚམས་འདྲི་ཞུ་བ་ཡིན། ད་རེས་ཀྱི་ཉིན་མོ་ནི་རྒྱལ་སྤྱིའི་གི་མནར་གཅོད་དང་འགོག་ཐབས་ཀྱི་ཉིན་མོ་ལ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་འགན་འཛིན་ཟླ་བ་ལགས་ཀྱིས་ང་ལ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་སྐོར་ལ་ཚིག་ཁ་ཤས་ཅིག་བཤད་རོགས་བྱོས་ལབ་ནས་གསུངས་སོང་། ཡིན་ད་ཡིན་ཞུས་ཡིན། ང་རང་ངོས་ནས་ཚིག་ཁ་ཤས་ཅིག་ད་རེ་བ་དང་འབོད་སྐུལ་ཅིག་ཞུས་ཡིན། ད་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་ལ་རྒྱ་ནག་གཞུང་གིས་མ་ཉེས་ཁ་གཡོག་ལབ་དུས་སེམས་ཀྱི་ཡར་དྲན་མ་ཤེས་ཟེར་དེ་འདྲ་མ་ཉེས་ཁ་གཡོག་ཅིག་བཙུགས་དུས་དགའ་ཉོ་ལོ་13་རིང་ལ་བཙོན་ཁང་ནང་ལ་སྡུག་སྦྱོང་མནར་གཅོད་ཚད་ལས་འགལ་བ་མྱངས་མ་ཚད། 2015་ལོ་གི་ཟླ་བ་བདུན་པ་གི་ཏ་རིག་12་ལ་ཁོང་སྐུ་དངོས་ཁོ་ཚོ་གི་སྒྲུང་ག་དེ་མཐའ་མ་དེ་ལ་ནང་མི་ལ་ད་སྐུ་གདུང་མ་ཚད་སྐུ་ཐལ་ཡར་སྤྲད་ཡོད་མ་རེད། དགའ་ཉོ་ལོ་13་རིང་ལ་འབྲེལ་ཡོད་ཀྱི་གཉེན་ཉེ་རིང་ནང་མི་རིན་པོ་ཆེ་གི་དགེ་ཕྲུག་དྲུང་པ་ཁག་གིས་རིན་པོ་ཆེ་གི་བདེན་མཐའ་གསལ་ཡ་དང་། བཅོལ་དུ་ཁྲིམས་ཁང་མཐོ་རིམ་ཁྲིམས་ཁང་ནང་ལ་ཅིག་བཤད་བཅུག་ཡ་དང་འབོད་སྐུལ་རབ་དང་རིམ་པ་རྒྱ་ནག་དམར་པོ་གཞུང་ལ་ཞུས་ཡོད་རེད། སོ་སོ་གི་ས་གནས་ཁག་གི་རྫོང་ཐོག་ནས་འགོ་བཙུགས་ནས་ཀྲོའུ། ཞིང་ཆེན། དེ་འདྲ། ད་ཁྲིན་ཏུའུ་པེ་ཅིང་གངས་ཅན་དེ་འདྲ་ཐེངས་མ་མང་པོ་འགྲོ་ཡོད་རེད། ཡིན་ན་རེ་བ་ཚང་མ་ཆུད་ཟོས་བཏང་མ་ཚད་རེ་བ་གཅིག་ག་འགྲུབ་མ་ཚད་མི་མང་མང་པོ་གདུང་རྒྱུ་སྡུག་སྦྱོང་མནར་གཅོད་ཚད་ལས་འགལ་བ་རག་ཡོད་རེད། ཁ་ཤས་བཙོན་ཁང་ནང་ལོ་མང་པོ་བསྡད་ནས་མར་ཕྱི་ལོགས་ཐོན་འོང་དུས་མི་ཚེ་ནང་ལ་གཟུགས་པོ་ལ་ད་ན་ཚ་དང་སྐྱོན་ཡོད་དཀའ་ངལ་དེ་འདྲ་ཡོད་རྒྱུ་མང་པོ་ཆགས་ཡོད་རེད། དེ་འདྲ་ཡིན་དུས་ད་རིན་པོ་ཆེ་གྲོངས་ཚར་ནས་ལོ་ངོ་འདི་བརྒྱད་ཀྱི་རིང་ལ་རང་འབྲེལ་ཡོད་ཀྱི་ནང་མི་རེད། གཉེན་ཉེ་རེད། དྲུང་པ་ཁག་དགེ་ཕྲུག་འགྲོ་འདུག་གི་རང་དབང་སྨྲ་བརྗོད་ཀྱི་རང་དབང་གཏམ་བཤད་ཀྱི་རང་དབང་དེ་འདྲ་གཅིག་ག་ཡོད་མ་རེད། ད་ཚེ་བཙོན་ད་རང་བཙོན་ངོ་མ་འདྲ་ཞིག་དེ་འདྲ་ཡིན་རེད། རིན་པོ་ཆེ་འདས་ཚར་བའི་རྗེས་ལ་ད་ལོ་ངོ་བརྒྱད་ཀྱི་རིང་ལ་རིན་པོ་ཆེ་གི་མཛད་པ་འཕྲིན་ལས་རིན་པོ་ཆེ་གི་འབྲེལ་ཡོད་ཀྱི་ཅ་ལག་ཅི་འདྲ་བྱས་ཡོད་ན་རྒྱ་ནག་དམར་པོ་གཞུང་གིས་མེད་པ་གཏོང་ཡ་དང་འཆར་གཞི་བཏིང་ཡོད་རེད་ཟེར། ད་ད་ལྟ་འཆར་གཞི་འགྲོ་དང་འགྲོ་བཞིན་པ་རེད། ད་དེ་འདྲ་ཅིག་ལ་རིན་པོ་ཆེ་ལ་མི་དགའ་ཡ་གི་རྒྱུ་མཚན་ཅི་རེད་ལབ་ན་གཙོ་བོ་དེ་ད་རིན་པོ་ཆེ་སྐྱབས་མགོན་རིན་པོ་ཆེ་གིས་ངོས་འཛིན་བཟོས་པའི་བླ་མ་ཚད་ལྡན་ཅིག་དང་། བོད་ཀྱི་ཆོས་དང་རིག་གཞུང་ཁོར་ཡུག་སྲུང་སྐྱོབ་མི་ཉམས་གོང་འཕེལ་ཉམས་པ་སླར་གསོ་ཡ་གསོ་མི་ཅིག་དང་། བོད་ལ་ཡོད་པའི་ཤ་ཚ་སྙིང་རྗེ་བླ་མ་ཚད་ལྡན་དེ་འདྲ་ཞིག་ཡིན་དུས་དེ་ལ་མི་དགའ་ན་ཁོ་ཚོ་གི་རིན་པོ་ཆེ་དེ་ད་སྙིང་ནང་གི་ལན་ཏོག་ཁ་ནང་གི་སེན་མོ་དེ་འདྲ་ཞིག་ཡིན་དུས་ཁོང་ལ་དེ་འདྲ་མ་ཉེས་ཁ་གཡོག་ད་དེ་འདྲ་བཟོ་བསྡད་ཡ་དེ་འདྲ་གཙོ་བོ་ཡིན། ད་རིན་པོ་ཆེ་འདས་ཚར་བ་ཡིན་ན་རིན་པོ་ཆེ་གི་མཛད་པ་འཕྲིན་ལས་དང་རིན་པོ་ཆེ་གི་རེ་བ་རིན་པོ་ཆེ་གི་སྨོན་འདུན་ཐུགས་དགོངས། བོད་ནང་གི་མི་མང་ལོ་26་རིང་ལ་ད་དཀའ་ལས་དང་སྡུག་སྦྱོང་མནར་གཅོད་ག་འདྲ་མྱངས་པ་ཡིན་ན་ཁོ་ཚོ་གི་རེ་བ་ད་ལྟ་ལྷག་བསྡད་ཡོད་རེད། དེ་ཡིན་དུས་མ་འོངས་པ་ལ་ཡིན་ན་བོད་ནང་ལ་ད་བོད་ལ་ཤ་ཚ་སྙིང་རྗེ་ཡོད་མི། བོད་ཀྱི་ཆོས་དང་རིག་གཞུང་མི་ཉམས་གོང་འཕེལ་ཉམས་པ་སླར་གསོ་མི་བླ་མ་བླ་ཆེན་ཁག་ལ་ཡིན་ན་རེད། གཞས་པ་གཞས་མ་ཡིན་ན་རེད། སྒྱུ་རྩལ་པ་ཡིན་ན་རེད། ད་སུ་ལ་ཅི་མི་དཀྱུས་མ་སུ་ལ་ཅི་དེ་ཡིན་ན་དགེ་རྒན་ཡིན་ན་ཚོང་པ་ཡིན་ན་ཁོང་རྣམ་པ་ད་མ་འོངས་པ་ལ་རིན་པོ་ཆེ་ནང་བཞིན་མི་འོང་རྒྱུ་འདྲ་ཅིག་དེ་འདྲ་གི་རྒྱལ་སྤྱིའི་ཐོག་ལ་རིན་པོ་ཆེ་གི་བདེན་མཐའ་གསལ་རོགས་ལ་མུ་མཐུད་ནས་ད་རྒྱལ་སྤྱིའི་སྒང་ལ་ཚོགས་པ་ཁག་ལ་ཡིན་ན་རེད། འགྲོ་བ་མིའི་ཐོབ་ཐང་སྒང་ལ་ཡིན་ན་རེད། ག་ལ་ཡིན་ན་རིན་པོ་ཆེ་གྲོངས་ཚར་བ་ཡིན་ན་རིན་པོ་ཆེ་གི་ཐུགས་དགོངས་དང་མི་མང་གི་རེ་བ་དང་དེ་འདྲ་ལྷག་བསྡད་དུས་མུ་མཐུད་ནས་རིན་པོ་ཆེ་གི་བདེན་མཐའ་གསལ་ཡ་དང་རིན་པོ་ཆེ་གི་ཐུགས་དགོངས་ཆེད་དུ་དཀའ་ལས་མུ་མཐུད་ནས་སྦྱོར་རོགས་བྱོས་ལ་འབོད་སྐུལ་དུ་ཞུ་ཡིན། ཐུགས་རྗེ་ཆེ།